མང་ཁྲོ་ལ་འགྲོ་གི་ཡོད་དོ། ཨ་སོ་རེད་ལ། མ་རེད་ད། རེད་རེད། ཨ་ནི་དེ་བྱས་ཚར་བའི་རྗེས་ལ། དེ་ནས་ནང་མ་རྗེས་ལ་ང་ཚོ་ཕོ་གསར་སོ་སོ་རྒྱ་གར་ལ་ཚུར་ཐུག་ས་ཡོད་ན་གང་ག་ཐུག་རེད་སོ། ཨ་ནི་ཡ། རེད། མ་རྒྱབ་རང་རྒྱབ་རེད་དེ། ཨ་ལས་དེ་སིམ་ནས། ཨོ་དེ་ལ། ཡ། ཡ། བཀྲ་ཤིས་བདེ་ལེགས། ཁ་སང་འདི་ལ་མཛད་སྒོ་ཉིན་ལ་དེ་སེ་རེད་ཤག་དེ་ར་ཀ་ལ་ཤོག་ག་ས་དེ་གི་བས་ས་དེ་ཁོང་གི་སོང་ཤག་ངས་ཧ་གོ་བ་མ་རེད། ཨོ། ད་འདི་ནི་ང་ག་ཚོད་རེད། ང་ད་ཡིན་དུ་ཉི་ཤུ་ལེན་གི་ལ། ཨ་ཡིན་ཆེན་པོ་རེད་ཟེར་ད། ཡིན་ཆེན་པོ་ཡིན་ན་ཟེར་ཚོ་འདི་རེད་ཟེར་ན། རྣམ་པ་ལྷན་རྒྱས་ཚང་མ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ངས་ཁོང་རྣམ་པས་ནས་ཞུ་བ་ཕུལ་བ་ནང་བཞིན་ད་མང་ཧྲོ་དགོན་པའི་ལོ་རྒྱུས་མདོར་བསྡུས་ཅིག་སྐར་མ་གཉིས་གསུམ་ཅིག་ནང་ལ་མདོར་བསྡུས་ཅིག་མར་ཞུ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་མང་ཧྲོ་དགོན་པ་འདི་དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་དུས་རབས་15པ་རེད། 1410ནང་ལོགས་ལ། དེ་ནི་མང་ཧྲོ་དགོན་པ་དེ་ཕྱག་བཏབ་པ་རེད། ད་ཕྱག་བཏབ་པ་པོ་དེ་བླ་མ་དྲུང་པ་རྡོ་རྗེ། དེ་ཁོང་སྤྱིར་བཏང་ནས་མཁས་པ་དང་གྲུབ་པ་གཉིས་ལྡན་གྱི་དེ་ནས་སྐྱེས་བུ་དམ་པ་ཞིག་རེད་ཤག་གང་ཡིན་ཟེར་ན། ག་ལབ་དགོས་རེད། ང་ཚོ་བོད་གངས་ཅན་ལྗོངས་ལ་དེ་ནས་དཔལ་ས་སྐྱའི་དེ་སྐབས་སུ་དེ་ནས་སློབ་གྲྭ་ད་མེད་ཟེར་ན་མེད་ཟེར་ན་དེ་ག་རང་དེ་ཟེར་དགོས་རེད། ག་ཟེར་དགོས་རེད། ཅིག་གི་ས་སྐྱའི་གཙུག་ལག་ཁང་ཆེན་པོ་ལ་དེ་ནས་སློབ་སྦྱོང་གནང་། འདི་ནས་དེ་ནས་མཁས་པ་དང་གྲུབ་པ་གཉིས་ལྡན་གྱི་གང་ཟག་བྱས་བྱས་ནས་དེ་ནས་རྗེས་ལ་འདི་ནས་ཕ་གི་ནས་ང་སྟོད་མངའ་རིས་ཕྱོགས་ནས་ཚུར་ཕེབས་བྱས་ནས་དེ་ནས་ས་སྐྱའི་འདི་ལ་ཕེབས་བྱས་ནས་འདི་ནས་དགོན་པ་འདི་1410ལ་ནི་ཕྱག་བཏབ་པའི་ལོ་རྒྱུས་དེ་འདྲས་གསལ་གྱི་འདུག་ད་འདི་1410ལ་ཡིན་པའི་རྒྱུ་མཚན་ག་རེ་ཞིག་ཡོད་ན། ད་ང་ཚོ་ད་ལྟ་ལ་དྭགས་ལ་དེ་ནས་རྒྱལ་པོ་གྲགས་པ་འབུམ་ལྡེ་ཟེར་མཁན་ཅིག་ཡོད་རེད། དེ་ནས་རྒྱལ་པོ་གྲགས་པ་འབུམ་ལྡེ་གི་སྐབས་ལ་དེ་ནས་རྒྱལ་པོ་གྲགས་པ་འབུམ་ལྡེ་གིས་འདི་ས་ཆ་དེ་ཁོ་ལ་གནང་ནས་དེ་ནས་ས་ཆ་འདི་སྒང་ལ་དེ་ནས་དགོན་པ་དེ་ཕྱག་བཏབ་པ་ཡིན་ས་རེད། ད་འདི་ག་འདྲས་བྱས་ནས་གནང་བ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་གླེ་ཕྱོགས་ལ་དེ་ནས་མཆོད་རྟེན་ཏི་སི་རི་ཟེར་བ་ཞིག་ཡོད་རེད། ད་ཏི་སི་དེ་ལ་སྐབས་དེ་དུས་ཙམ་པ་ལ་དེ་ནས་ཏི་སི་རི་མཆོད་རྟེན་དེ་བཞེངས་བྱས་ནས་དེ་ནས་འདི་ལ་དེ་ནས་རབ་གནས་གནང་མཁན་ཅིག་ད་བླ་མ་སྐྱེས་ཆེན་དམ་པ་ཞིག་དགོས་ཀྱི་ཡོད་ས་རེད། དེ་དུས་ཙམ་པ་ལ་ད་རྒྱལ་པོ་གྲགས་པ་འབུམ་ལྡེ་གིས་དེ་ནས་ག་ཟེར་བ་རེད། ད་རབ་གནས་གནང་མཁན་གྱི་བླ་མ་སྐྱེས་ཆེན་དམ་པ་ཅིག་དེ་ཡར་མར་འཚོལ་ཡོང་དུས་ཙམ་པ་ལ་དེ་ནས་རྒྱལ་པོ་གྲགས་པ་འབུམ་ལྡེ་གིས་དེ་ནས་བླ་མ་དྲུང་པ་རྡོ་རྗེ་ཕ་གི་ལ་གདན་དྲངས། དེ་ནས་མཆོད་རྟེན་ལ་རབ་གནས་གནང་། དེ་འདི་རབ་གནས་ཀྱི་ནང་ལ་འདི་གི་སྐུ་ཡོན་ཟེར་ར་མི་འདུག་ད་འདི་གི་མཆོད་ཡོན་འདི་ལ་དེ་ནས་ས་ཆ་འདི་ཕུལ་ནས་དེ་ནས་འདི་ལ་ད་ལྟ་ག་ཟེར་བ་རེད། ཕྱག་དགོན་པ་འདི་1410ལ་དེ་ནས་ཕྱག་བཏབ་པའི་ལོ་རྒྱུས་དེ་འདྲ་ཟེར་གྱི་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཐོག་མའི་ཆ་ལ་ང་ཚོ་ད་ལྟ་འདི་དགོན་པ་འདི་དཔལ་ས་སྐྱའི་གི་ད་ཆོ་ག་ཕྱག་ལེན་ཟེར་ན་མི་འདུག་གཅིག་གི་ག་རེ་ཡིན་ན་ཡིན་པ་ཡིན་ན་ས་སྐྱའི་གི་སྐུ་མདོག་འདི་ནས་ཆགས་ཀྱི་ཡོད་རེད། ད་ངེད་ཀྱི་ཁ་སང་ལོ་རྒྱུས་འདི་ལྟ་ཡོང་དུས་ཙམ་པ་ལོ་རྒྱུས་ཀྱི་ནང་ལོགས་ལ་དུས་རབས་17པའི་ནང་ལོགས་ལ་སྤྱིར་བཏང་འདི་དགོན་པ་འདི་རྗེས་ལ་ང་ཚོ་ད་ལྟ་སྦལ་ཏི་གིས་དམག་བརྒྱབ་ནས་དེ་ནས་བླ་མ་དྲུང་པ་རྡོ་རྗེ་དང་དེའི་ཕྱིས་ཀྱི་དེ་ནས་བླ་མ་རིམ་པ་བཞིན་དུ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཁོང་རྗེས་ལ་དགོན་པ་འདི་ཏོག་ཙམ་ཉམས་པའི་ལོ་རྒྱུས་དེ་ནས་མང་པོ་གསལ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་རྗེས་ལ་བླ་མ་དྲུང་པ་བསོད་གསལ་ཟེར་མཁན་ཅིག་ཡོད་རེད། བླ་མ་དྲུང་པ་བསོད་གསལ་ཟེར་མཁན་དེ་སྦལ་ཏི་གི་དམག་ལས་ནས་ཨ་ནི་ག་ཟེར་བ་རེད། ཟིན་ནས་ཁྱེར་བའི་ལོ་རྒྱུས་དེ་འདྲ་གསལ་གྱི་འདུག་དེ་དུས་ཙམ་པ་ལ་ད་དེ་འདྲའི་དམག་བརྒྱབ་ནས་ཟིན་ནས་ཁྱེར་ཡོང་དུས་ཙམ་པ་ལ་ད་དགོན་པ་དེ་དཔེ་ཉམས། ཉམས་ཆག་དེ་ནས་མང་པོ་བྱུང་ཤག་དེ་འདུག་ད་བར་ད་དུས་རབས་17པའི་སྐབས་ལ་དེ་ནས་བོད་ནས་དེ་ནས་ཡང་བླ་མ་དེ་འདྲ་ཕེབས་བྱས་ནས་དེ་ནས་སྐབས་དེ་དུས་ཙམ་པ་ལ་དེ་ནས་དེ་ནས་དགེ་འདུན་པ་དེ་འདྲ་བོད་ལ་དེ་ནས་སློབ་སྦྱོང་གནང་བཏང་ཤག་དུས་རབས་17པ་ཡི་ངའི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་རབས་17པ་རེད་ཤག་བསམ་གྱི་འདུག་ད་དེ་ཏན་ཏན་ད་ལོ་རྒྱུས་དེ་འདྲ་ད་དུང་གསལ་པོ་དེ་འདྲ་རག་གི་མི་འདུག་ད་དུས་རབས་17པའི་ནང་ལོགས་ལ་དེ་འདྲ་ཅིག་རེད་ཤག་དེའི་རྗེས་ལ་དུས་རབས་17 18པའི་རྗེས་ལ་དེ་ནས་ད་དགོན་པ་འདི་ད་ད་ལྟ་ས་དགེ་གི་ད་གསར་ངོར་ཚར་གསུམ་ཟེར་ནས་གསུམ་ཡོད་རེད། དེའི་ནང་ལོགས་ནས་དེ་ད་ངོར་པ་གི་ད་ཁོངས་གཏོགས་དུ་དེ་ནས་འགྲོ་ཤག་དེའི་རྗེས་སུ་1969ལོ་ལ་དེ་ནས་ངོར་ཀླུ་ལྡིང་མཁན་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཐོག་མའི་ཆ་ལ་དེ་ནས་སྒང་ཏོག་ལ་ཕེབས། དེ་ནས་སྒང་ཏོག་ནས་དེ་ནས་ང་ཚོ་དེ་ན་དགེ་འདུན་པ་དེ་ཚོ་དེ་ནས་ཁོང་དེ་ནས་ཕ་གི་ལ་བཞུགས་ཡོད་པ་དེ་ནས་མཁྱེན་འདུག་ཙམ་པ་ལ་དེ་ནས་ཕ་གི་ནས་གདན་འདྲེན་ཞུས་ནས་དེ་1969ནས་ལ་དེ་ནས་ངོར་ཀླུ་ལྡིང་མཁན་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དེ་ནས་ད་ལྟ་ད་སྤྱིར་བཏང་ནས་ད་ལྟ་དགོངས་པ་གཤེགས་ནས་ཡོད་མ་རེད། ཁོང་འདི་ཡར་ཕེབས་བྱས་ནས་དེ་ནས་བཟུང་ནས་དེ་ནས་ད་དགོན་པ་དེ་ད་ངོར་པའི་ཆོ་ག་ཕྱག་ལེན་ཆ་ཚང་སྤུས་དག་པོ་ཞིག་དེ་ད་ལྟ་བར་དུ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ས་ལ་ནང་ས་ལ་ནང་ཀི་རི་ནང་མ་ནང་ཚེ། ངོར་རྡོ་རྗེ་འཆང་གི་བཀའ་རྒྱ་ས་སོང་བ། འདི་ཤེས་རིག་ཟེར་ཆོག་ཟེར་བ། འདི་རྒྱལ་པོ་ནང་སྲིད། འདི་ཐམས་ཅད་ཕྱི་རྒྱལ་རེད་ད། ཁོར་ཡུག་དེ་འདྲ་ཡག་པོ་འདུག་ད་གིན། འཛིན་ཁང་ག་རེ། ག་རེ་ཟེར། འཛིན་ཁང་ག་རེ་ཡོད། ཡ་ཡ་ཡ། འདི་སྒོ་མོ་ཆེ་ཤོས་ཡོད་ས་རེད། རང་བཙན་ཁང་། ལགས་སོ། རྒན་བཞུགས་ས་དེ་ག་ཡིན་གི། འདི་རང་བཙན་ཁ་བ་དཀར་པོ་དེ་རེད་དོ། ཀོང་སོ་ཁོ་ས་ག་ར་སུ་མེ་གྲོགས་ཁོ། རང་བཙན་ཁ་དཀར་པོ་ཁོ་དེ། གླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་གིས་བསྟན་སྲུང་རྒྱལ་མཚན་རྣམ་ཐར་ནང་བྲིས་འདུག་ངེད་ཀྱིས་དེ་ཚར་གཅིག་གཉིས་ཀློག་མ་ཐུབ་ཞིབ་ཚགས་པོ་དེ་འདྲ་གས་བལྟས་མེད་དེ། ན་དེ་སྒྲུང་དེ་སྙན་ཐག་འདྲ་ཞིག་བྱས་ནས་ཁྱེད་བློ་བདེ་ག་རེ་ངེས་བདེ་གི་ན། ཐུགས་རྗེ་ཆེ། རྫ་རི་དེ་རིགས་བཙན་ཟེར་ཉི་མ་ཤར་དུས་ཕ་ཡུལ་དེ་གཅིག་པ་གཅིག་རྐྱང་རེད། དེ་ནས་ཕ་རང་མེད་ནས་ཕ་ཡུལ་བྱེད་དགོས་ཀྱི་ཨ་ལས་བོད་ནས་གདན་འདྲེན་ཞུས་པའི་སྡེ་དགེ། སྡེ་དགེ་པདྨ་ཉི་འོད་རེད། པདྨ་ཉི་འོད། ཡ། ཐག་རིང་པོ་ཞེ་དྲག་རེད། རྒྱུད་དང་རྒྱན་རྒྱུད་དང་། འདི་ག་དང་ཝ་ར་ཎ་སི་ཆ་ཚང་འདི་འདི་ཅི་བྱས་བཟོ་སོང་། ཨོ་ཡ། ཕོ་བྲང་ཆེན་པོ་ལྷས་བྱིན་པད་དཀར་རྩེ་ནས་ཟེར་ནས་ས་ལ་དང་ལྷ་འགྲོ་བ་ལས། དེ་ས་མཐོ་བ་དེ་རང་དེ་ས་མཐོ་བ་ལ། ཁྱེད་འདི་ལ་དྭགས་གླེ་དེ་ལ་དེ་ཡིག་ཆ་དེ་ན་ས་ལ་དང་ལྷ་འགྲོ་བ་ལྷས་བྲིས་ཤག་དེ་ག་འདྲ་བྱས་ནས། ད་དངོས་གནས་བྱས་ན་ལྷས་བྲིས་དགོས་པ་རེད། དེ་རེད་ད། ལྷས་ཐང་གི་ལྷས་དེ་ར། ད་མདོ་སྔགས་རེད། དེ་ནས་ལུང་པའི་ནང་གླེ་གྲགས་ཆེ་ས་དེ་གླེ་བྲིས་ན་འགྲིག་དེ་ར། ང་ཚོ་ཡོངས་གྲགས་དག་ཆ་ན་བྱས་ན་ལྷས་དེ་རེད། ལྷས་ཟེར་དེ། དེ་ཆུ་གི་དཀྱིལ་ལ་ཡོད་མཁན་གྱི་སྤང་ཁ་ཟེར་གི་ན་ས་རྒྱ་ཟེར་མཁན་དེ་ལ་ལྷས་ཟེར། ལྷས་ཐང་ལ་རེད། ཕ་ཤུལ་ནས་གཙང་པོ་བརྒྱུད། འདི་ནས་གཙང་པོ་ཡག་ག་ཆུ་ཤུལ་སུ་བརྒྱུད་དེ་བ་ཚ་ལ་སྤང་དེ་ལ་ལྷས་ཐང་དང་ལྷས་ལ་སྔོན་མ་དེ། འདི་ལ་དྭགས་རྒྱལ་པོ་ཡི་དྭགས་མི་གི་ཞིང་ཁ་ཡག་ཤོས་འདྲ་དེ། ནང་ཞིང་ལ་གི་ནང་མ། ཞིང་ཁ་ཡག་ཤོས་དེ་མི་གི་ལྷས་ཟེར་གི་དེ་རེད། དེ་མཐའ་ནས་ཆུ་རེད་འདུག་ཟེར། སྤྱིའི་ཞིང་ཁ་དེ་ད་ལ་དྭགས་ཞིང་ཁ་ཡག་ཤོས་དེ་རེད་ཟེར། སྐྱེ་ས་གླེ་ལ་དྭགས་ཟེར་ནས་མིང་ཐོགས་དེ། དེ་ལ་བརྟེན་ནས་མིང་གཏོང་རྒྱུ་རེད་ཤག་ཞིང་ཁ་དེ་ལ་བརྟེན་ནས་གླེ་ཟེར་གི་བཏགས་ཟེར། ད་དེ་རྗེས་སུ་འདི་ནས་དེ་ཆགས་རེད། ཁ་ཤས་དང་དམངས་ཁྲོད་ཤོར། དེ་ནས་ལ་དྭགས་རྒྱལ་པོ་ཁ་ཤས་ཀྱིས་ཟིན་བྱས། ཁ་ཤས་རྒྱལ་པོའི་བུ་མོ་གིས་དེ་ག་ལ་ཞང་པོ་ཞེ་དྲག་བྱས། དེ་རྗེས་མ་ཁ་ཤས་རྒྱལ་པོའི་བུ་མོ་དེ་ཡོང་དུས་ཆང་ས་རྒྱག་ཚར་བའི་རྗེས་ལ། དེ་ཁ་ཤས་རྒྱལ་པོའི་བུ་མོ་ཁྱེད་རང་ག་རེ་འདོད་པ་ཡོད་ན་སྐྱབས་མགོན་ག་རེ་ཆེན་པོ་ཡིན། ཁྱེད་རང་ག་རེ་འདོད་པ་ཡོད་ན་ངས་ཁྱེད་རང་འདོད་པ་སྐོང་ཆོག་གི་རེད། དེ་ནས་ཁོང་གིས་ད་ང་མི་གི་གླེ་ས་དེ་ལ་ཁ་ཤས་ལྷ་ཁང་རྒྱག་གི་ཡིན་ཟེར་སྒྲུང་དེ་འདྲ་ཡོད་ད། ད་དེ་ལྟ་བ་ཅིག་ལ་ཁ་ཤས་ལྷ་ཁང་ད་དེ་ས་ཆ་དེ་ལ་དེ་ལ་དྭགས་ཀྱི་ས་ཆ་ད་ལ་དྭགས་རྒྱལ་རབས་རེ་ཞིག་ས་ཆ་རྩ་ཆེ་ཤོས་གལ་ཆེ་ཤོས་ཡིན་ཟེར། གཏན་ཆེ་དེ་རྒྱག་བཞག་དེ་ཏོག་ཙམ་ཅིག་རྟེན་འབྲེལ་ལ་ཏོག་ཙམ་མ་འགྲིག་ཟེར། ཁ་ཆེ་དེ་འདྲ་ཆགས་ཡོད། བསོད་ནམས་ཁ་ཆེ་ཆགས་ན་སྡོད་དགོས་མཁན་མི་འདུག་དེ་འདྲ། ཁ་ཆེ་དེ་འདྲ་ཆགས་སྲིད་དེ། ཨོ་དེ་ཐང་དེ་གི་མིང་ལ་ལྷས་ཟེར་ལབ་བཞིན་འདུག་ལྷས་ཟེར། དེ་གི་མིང་དེ་ལུང་པ་ཚེ་བཏགས་འདི་གླེ་ལ་དྭགས་བཏགས་ཡོད། དེ་རིང་སུ་ནི་ག་ལ་འདིར་ལས་ཤིག་འདུག་དེ་འདྲ་ཅི་བ་ཞིག་རེད། ལགས་སོ་དེ་ཅིག་རི་དེ་ཟ་ཟི་ཕ་ཡུལ་ནང་ཞིག་རེད། ཕོ་རོག་པོ་ཏ་ལ་ཅི་ཞིག་ཟེར་ར། མ་ཆག་རྒན་པ་རེད་དེ། དེ་ཚོ་ཕོ་རོག་དྲན་ཞིག་ལ། ཉེ་ཆར་ས་མཐའ་ཟེར་བའི་ལ་དྭགས་སྐོར་ནས་ཡོང་བ། མང་ཚོགས་དགོན་པ་མཇལ་ཏེ་དེ་ཚོ་ཕོ་རོག་དྲན་ཞིག་ཅོག་ལ་ཚང་ལ་བསྡད་ཡིན། སེང་གེ་གཙང་པོའི་འགྲམ་རེད། སེང་གེ་གཙང་པོ་ཆུང་དུས་ཡར་ཀླུང་གཙང་པོ་དྲན་ཞིག་ཟེར། ཁོ་ཡི་འདི་འདྲ་ཞིག་པོ་རེད་ཞིག་འདུག་ཟེར། ས་ལས་ཐོག་རེད་ཁང་པ་དེ་ཚོ། ས་ཆ་ལ། ས་དང་ས་ཆ་ད་དེ་ཚོ་འདི་ཡ་རང་རེད། ཁོ་འདི་འདྲ་རེད། སྒོ་གི་རིང་ཚོ་ཁོ་འདྲ་ད་རང་ཟེར། ཁོ་གི་གདོང་ཆས་དེ་ག་རེད། གདོང་ཆས་ལ་དགོས་ར་ཁོ་གི། ཁོ་གི་ལ་ཏོ། ལ་ཏོ་ལ་ཏོ། འདི་མཁར་རེད་ཤག་ཉི་མ། མེ་ཏོག་མཁར་ལས་ཡོད། མེ་ཏོག་མཁར། ཨ་ལེ་ཨོ་ཡ། འདི་རེད་བ། དེ་ནི་ཡར་འགྲོ་ར་གི། དེ་ནི་གངས་རི་བསྡད་པ་དེ་ལ་གོམ་པ་རྒྱག་འགྲོ་ས་དེ་གི། ང་གཅིག་འགྲོ་ཡིན་པ། ཡར་ལ་ཆུ་ཚོད་7་སྐོར། ཡ། གོམ་པ་རྒྱག་ནས་རེས་ཤེས་མ་བྱུང་། ཡིན་སུ་ཡ་ས་གི་ཡོད་མ་རེད། ཡོད་མ་རེད། ཆེ་ལ་ཁེ་འགྲོ། ཁེ་ཁུ་ཆེ་མ་འབྲོག་པ་གཅིག་གཉིས་ཤིག་འདུག་གི། ཨ་ལ་ལེ། འགྲོ་ནི། ཨ་ལ་ལེ། ཨ་ལ་ལེ། བོད་པ་མིན་གི་ཞེ་མི། དེ་བླ་མ་སོགས་སུ་འདི་མེད་པོ་དད་པ་འདུག་དེ་དུས་ཀ་ང་ཚོ་རི་རྫོང་དགོན་པ་འདུག་རི་རྫོང་དགོན་པའི་བླ་མ་དེ་ལ་བླ་མ་ཚུལ་ཁྲིམས་ཉི་མ་ཟེར། བླ་མ་ཚུལ་ཁྲིམས་ཉི་མའི་སྐུ་མདུན་བཅར་ཅིང་ད་ང་བལ་མ་འགྲོ་གི་ར་འདུག་ཁྱེད་རང་ད་མ་དེ་ཚར་ཤོག་བལ་མ་འགྲོ་ཁྱེད་རང་ཤི་གི་རེད་ད། ད་ང་ཡིན་གཅིག་མིན་གཅིག་འགྲོ་གི་ཡིན་ཟེར། དེ་ནས་བླ་མ་ཚུལ་ཁྲིམས་ཉི་མ་གིས་མོ་རྒྱག་ད་ཁྱོད་དམག་འགྲོ་ས་ཕྱིན་ཡག་པོ་མི་འདུག་ཁྱོད་རང་ཕར་འགྲོ་ན་ཆུ་ལས་ས་མ་རེད། ད་ཁོ་གི་བསམ་པའི་ནང་ད་བལ་དུ་སྐྱོ་པོ་ཞེ་དྲག་རེད་དྲན་འདུག་ལས་ཁ་ལོ་ཚོ་ཐུབ་ཀྱི་རེད་ཟེར་འགྲོ་བཞག་ར། དེ་ནས་དམག་ས་ནས་བྱས། མི་མ་ཟེར་མཁན་དམག་དཀྱིལ་མ་བྱེད་རེད་ད། ཁོ་དེ་རེད་མདུན་གྱི་ཁྱོད་ཟ་བ་ལོགས་སུ་བསྡད་འོང་དེ་ག་ལ། ཟོ་ར་ས་ཕ་ཆེ་ན་ང་རང་ཡན་གྱི་རྒྱུ་ཅི་ད་དེ་ག་འདི་ཟོ་ར་ས་ར་བྲེལ་ས་ར། མི་མ་ཟེར་མཁན་དེ་ལོག་ཁོ་ཡོང་གི་སར་ཆེ་ད་ཤེས་ནི་ལས་འོང་དེ་ག་ལ་ཟོ་ར་ཅི་ཙེ་དགོས། ཟོ་ར་ས་ཆ་ཙ་ཚེ་ཚེ་ཁྱོད་ལོག་ཤི་ཟེར་བ། སྐད་གྲགས་ཆེན་པོ་རང་རེད་ད། ཨ་མ་དེ་འདི་ཟེར་གྱི་ཡོད། དེ་ནས་ཁོ་གིས་ཟོ་ར་ཨ་སི་ངས་བསད་ཚར་ཚར་སྐད་བཏང་སོང་། དེ་ནས་མིས་ཟོ་ར་ཨ་སི་རེད་པས་ཟེར་ལབ་སོང་། དེ་ནས་སེ་དེ་ཁོ་ཚོ་ལང་ཚོ་ངུ་བ་དེ་སྐྱེས། ཨ་ན་ག་ས་ཟེར་ན་ལ་ད་ཁྱོད་ཚོ་དམག་རྒྱག་གི་ཡིན་འདུག་མེད་ཁྱོད་ཚོ་མགོ་བཏགས་གི་འདུག་དམག་རྒྱག་གི་ཡིན་ཟེར། དེ་འདུག་མགོ་ཤ་ཡག་ཟེར་སྐད་བཏང་སོང་། དེ་ནས་དེ་ཁ་ཤས་དམག་མི་གང་ག་སྐྲག་ནས་བུད་འདུག་དེ་ནས་རྒྱ་ལོ་ནི་ཁ་མི་ནས་མི་བསད་ག་ཚོད་བསད་ཐུབ་ཐུབ་བསད་ཁོ་ཚོ་བུད་ནས་མ་གཏོགས་ཚིག་ཆེན་ཡག་སོང་། དེ་ནས་ཅིག་ཕ་བུད་སོང་། དེ་ལ་དྭགས་བླ་མ་ཚེ་རིང་ཉི་མས་ཁོ་ལ་ལགས་ལགས་ཁྱོད་ཕ་མའི་ཚུལ་ཡོང་ཐུབ་མ་རེད་ཟེར། དེ་ང་ཚོ་བོད་བཏང་ཡོང་དེ་ང་རི་ཀོ་སི་ཆ་སོ་ཕ་ཤོར་ཡོད་མ་རེད། ཤོར་ན་ལ་དྭགས་ལ་ཤོར་ཡ་ཆེ་མ་རེད། ཁ་ཤས་ལ་ཤོར་ཡ། ལ་དྭགས་ཡི་དེ་དེ་ཁ་ཤས་འོག་ཕུད་བོད་ར་བོད་དཀར་གྱི་འོག་དེང་སང་སྐྱིད་པོ་ཞེ་པོ་ཞིག་བཏང་འདུག་འདི་དཔེ་ཤེས། འདི་དཔེ་ཤེས་པ་རེད། འདི་ཤེས། དེ་བལ་དམག་ལ་ངས་སྐད་གྲགས་ཆེ་ཤོས་ཅིག་ཡང་ནེ་པ་ལི་དམག་ལས་ར། རྒྱུག་པ་དེ་ལས་ར་ཡང་། རྒྱུག་པ་དེ་ཡང་དམག་སྐད་གྲགས་ཆེན་པོ་རེད། རྒྱ་གར་ནས་དམག་རྒྱ་གར་སྐྱ་པ་ཤོ་ག་ཟེར་བར་ཆད་སྐད་གྲགས་དྲངས། དེ་ཐ་མ་དེ་ཡང་བལ་དམག་ལས་དེ་ནོ་ཤི་གྲོང་མོ་ཅིག་གི་མཐའ་ཡང་བོད་པའི་དམག་ཅིག་མ་ཅིག་རྒྱུག་པ་དེ་ཟེར། ཡང་རྒྱུག་པ་དེ་མགོ་ལྷག་དེ་བ་མོ་ལོ་ཐ་མ་ལི་རྒྱུ་ཡིན། དེ་མི་ཚེ་བོད་པ་དམག་ཤོར་ཡ་མ་གཏོགས་ཐ་ཡ་ཟེར་གི་ཡོད་མ་རེད། ཁྱོད་ཡོད་ལ་ཅི་ཐུབ་ཡོད། ཨོ་ཁེ། ངས་དེ་ཡ་གང་དེ་ཡ་དེ་མེད་པ་ཆགས། ཡ་གང་དེ་དེ་ཞིག་ཏུ་ལུས་ས་དེ་ཅི་མེད་པ་ཆགས། དེ་དེ་ཅི།